ཟམ་གདོང་གཅིག་ཁ་པར་བྱས་ཨ་ནི་ལོ་ངན་བཤད་བྱས་ཨ་ནི་ཕལ་ཆེར་ཞག་བརྒྱད་དགུ་ནང་མི་ཚང་དུ་ལོང་འགྲོ་གི་ཡོད་རེད། ཨོ་དེ་འདྲས་ཅིག་བྱས་ན་ཨོ་ད་ང་མི་ཚང་མ་ལོ་མཚམས་ཅིག་བྱུང་སོང་ཟེར་ཅིག་ཨ་ནི་མཚམས་ཟེར་མཁན་དེ་འདྲ་སྡུག་པ་རང་མི་འདུག་བ། ཨ་ལས་ཁག་རང་མི་འདུག་ཨོ་ཟེར་བ། མི་དངོས་གནས་དྲང་གནས་སེམས་པ་དེ་ལ་དགའ་སི་སི་ཅིག་ཡོང་ཡ་འདུག་བསམ་པ་འདུག་སེམས་ཀྱི་སྤྲོ་སྣང་དང་བཅས་ལས། ཨ་ནི་ད་གིན་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་སྐོར་དང་ད་གིན་སྐྱེ་སྲིད་མ་གི་ཨ་ནི་མཇུག་ཚིག་དང་དེ་ཚོ་བསམ་བློ་ཅིག་བཏང་ཡོང་དུས་སེམས་དེ་ལ་ཡ་དཔེ་འབོལ་སོ་སོ་འདུག་བདེ་སི་སི་འདུག་ཅིག་དངོས་གནས་དྲང་གནས་ཅིག་སྐྱོ་སྣང་འདུག་དགའ་སྣང་འདུག་འོ་དེ་འདྲའི་ཅིག་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་འདུག་འོ་དེ་འདྲའི་འདུག་ཅིག་དཔེ་ཆ་ཡི་ལྟ་ཡི་འདོད་རུ་ཕྱིན། བསླབ་པ་སློབ་གཉེར་རྒྱབ་ནས་འདོད་རུ་ཕྱིན། དགེ་རྒན་ལ་ཡང་གུས་ཞབས་ཆེ་རུ་ཕྱིན། ཨ་ནི་ཚོགས་ཆེ་ལ་ཡང་འདོད་ཉན་འདོད་རུ་ཕྱིན། འོ་དེ་འདྲའི་ཅིག་བྱུང་ན་ད་དངོས་སུ་ཁ་ཡོད་ལག་ཡོད་བྱིན་རླབས་ཁོ་ཁ་ཐུག་དེ་ལ་དེ་རེད་པ་ད། འོ་དེ་འདྲའི་ཅིག་གི་ཐོག་ལ་དེ་ནས་གཞི་ནས་ད། བླ་མའི་རྣལ་འབྱོར་བསླབ་བྱའི་སྲོག་ཏུ་བྱས་པའི་ཐོག་ནས་ད་ཡི་དམ་གསང་བདེ་འཇིགས་གསུམ་ཟེར་ནས་གསང་བདེ་འཇིགས་གསུམ་དེ་ད་བང་ག་འདྲ་ཞིག་རེད་ཟེར་བ་དེ། དེ་ཡིན་པ་འདྲ། འཇིགས་བྱེད་ལམ་གྱི་སྔོན་འགྲོ། གསང་འདུས་ལམ་གྱི་དངོས་གཞི། བདེ་མཆོག་ལམ་གྱི་བོགས་འདོན་གྱི་ཚུལ་དུ་ཉམས་སུ་ལེན་དགོས་ཀྱི་ཡོད་གསུང་ཡ་ཅིག་ད་ནམ་རྒྱུན་གསུང་བཤད་ག་པར་ཡིན་ན་ཡོད་རེད། ད་འཇིགས་བྱེད་ལམ་གྱི་སྔོན་འགྲོ་ཡིན་དགོས་པ་ག་རེ་རེད། གསང་འདུས་ལམ་གྱི་དངོས་གཞི་ཡིན་དགོས་པ་ག་རེ་རེད། བདེ་མཆོག་ལམ་གྱི་བོགས་འདོན་ཡིན་དགོས་པ་ག་རེ་རེད། ད་དེ་ག་དེ་མཁྱེན་མཁན་ཅིག་མཁྱེན་གྱི་རེད་བ། ད་མ་མཁྱེན་གྱི་རེད་ཟེར་ན་དེ་ངས་ད་རྒྱུགས་འཕྲོད་ཀྱི་མེད་མི་ཤེས། ད་རྒྱུགས་ཕུལ་དབང་དུ་ཞུས་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་མཁན་དེ་མེད་པ་ལ། ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་རྫོགས་ཟེར་དེ་རྩ་བ་ཉིད་ནས་ཡོང་ཐབས་མེད་པ་རེད། འོ་དེ་འདྲ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་བ་ལ། ཨ་ནི་གཤིན་རྗེ་གཤེད་མང་པོ་ཡོད་པའི་དཀྱིལ་ནས་ཡི་དམ་རྡོ་རྗེ་འཇིགས་བྱེད་དེ་གཞན་དང་མི་འདྲ་བའི་ཁྱད་ཆོས་ཡོད་དེ་ནི་ཞི་བ་གཙོ་བོར་སྒྲུབ་པའི་དྲག་པོ་ཞར་ལ་འགྲུབ་པ། དྲག་པོ་གཙོ་བོར་སྒྲུབ་པའི་ཞི་བ་ཞར་ལ་འགྲུབ་པ། སྔགས་བཟླ་བའི་སྐབས་ལ་ཡང་ཞི་ཁྲོ་འདྲ་སྒྲུབ་པའི་གནད་ཡོད་པ། སྐུ་བསྒོམ་པའི་སྐབས་ལ་ཡང་ཞི་ཁྲོ་འདྲ་སྒྲུབ་པའི་གནད་ཡོད་པ། ཐུགས་ལ་ཡིན་ན་ཡང་ཞི་ཁྲོ་འདྲ་སྒྲུབ་པའི་གནད་ཡོད་པ། སྐུ་གསུང་ཐུགས་གང་གི་ཐོག་ནས་ཡིན་ན་ཡང་ཞི་ཁྲོ་འདྲ་སྒྲུབ་པའི་གནད་ཡོད་པ་དེ་འཇིགས་བྱེད་དཔའ་གཅིག་ཡིན་ན་རེད། རྡོ་རྗེ་འཇིགས་བྱེད་ལྷ་13ཡིན་ན་རེད། ད་དེ་འདྲ་ཅིག་ཡིན་པ་རེད། དཔེར་ན་དེ་གནད་འགག་གཙོ་བོ་ཅིག་ཡིན་པ་རེད། ཨ་ནི་བསླབ་པ་སློབ་གཉེར་རྒྱབ་པའི་སྐབས་ལ་ནམ་རྒྱུན་ང་རང་ཚོ་གསུང་སྲོལ་ཅིག་ཡོད་རེད་བ། སློབ་གཉེར་ཁྲུ་གང་རྒྱབ་པ་ལ་སྐུ་རིམ་བྲེ་གང་བྱེད་དགོས་ཡོད། དེ་དངོས་གནས་རེད། བསླབ་པ་སློབ་གཉེར་རྒྱབ་པའི་སྐབས་ལ་བར་ཆད་ཆག་སྒོ་མང་པོ་ཡོང་ཡོད། དེ་ཚོ་ཏན་ཏན་རེད། ན་ཚ་ཡང་མང་པོ་ཅིག་ཡོང་གི་རེད་ཅིག་དགེ་བཤེས་ལྟར་ན་ཚ་ཚ་སུ་ན་ཚ་ཕོག་ཡ་མེད་པའི་ཡིན་པའི་བཟོ་འདྲ་ཅིག་འོ་དེ་འདྲས་ཅིག་ཡོད་རེད་དེ། ད་རང་དང་རང་ལ་མང་པོ་ཅིག་ཡིན་ད་ཚོར་བ་དེ་འདྲས་ཅིག་ཡོང་བསྡད་ཡ་ཅིག་རེད། ཁོ་ག་རེ་རེད་ཟེར་ན་ཕྱི་ཡི་བར་ཆད་ནང་གི་བར་ཆད་གསང་བའི་བར་ཆད་ཟེར་ཅིག་ཕྱི་ནང་གསང་བའི་བར་ཆད་ཟེར་ཡོད་ཏན་ཏན་རེད། ཆོས་ཟབ་ས་རེད། བདུད་ཟབ་ཟེར་ཅིག་ཏན་ཏན་ཡོད་ཡོད་ངེས་རེད། ད་དེ་འདྲས་ཅིག་ལ་བར་ཆད་ད་དེ་འདྲས་ཀྱི་འཚེ་བ་མ་ཚུགས་པ་བྱེད་པ་ཅིག་ལ་ཡི་དམ་རྡོ་རྗེ་འཇིགས་བྱེད་གཞན་དང་མི་འདྲ་བ་ཅིག་ཡིན་པས་ན། དེའི་ནང་ནས་ཀྱང་ཨ་ནི་འཇིགས་བྱེད་དཔའ་གཅིག་དང་ལྷ་13གཉིས་ཀྱི་ནང་ནས་འཇིགས་བྱེད་དཔའ་བོ་གཅིག་པོ་དེ་གཞན་དང་མི་འདྲ་བ། སྔོན་ཆོ་ག་རྒྱས་བསྡུས་སྐད་ཆ་བཤད་ན་འཇིགས་བྱེད་ལྷ་13རྒྱས་པ་རེད། རེད་དེ། ཅིག་མན་ངག་སྙིང་པོའི་གནད་ཅིག་དཔེ་ཤིན་ཏུ་གསང་བའི་གནད་དེ་ག་པར་ཡོད་ཟེར་ན་འཇིགས་བྱེད་དཔའ་གཅིག་ལ་ཡོད་པ་ཅིག་དེ་འདྲའི་གནང་གི་ཡོད་རེད། དེ་འདྲའི་ཡིན་པའི་ཆ་ནས་རྒྱུ་མཚན་ག་འདྲ་ལ་བྱས་པ་ཡིན་ན་ཨ་ནི་ཅིག་རྒྱུད་གྲྭ་སྨད་སྟོད། རྣམ་རྒྱལ་གྲྭ་ཚང་དེ་འདྲའི་མཚོན་པའི་ཕྱོགས་ཚོགས་གཞུང་ལ་ཡང་ལྷ་13གསུང་བ་མ་གཏོགས་དཔའ་གཅིག་གསུང་བའི་ལུགས་སྲོལ་ཁྱོན་ནས་མེད་པ་དེ་ཡིན་པ་རེད། འོ་ན་རྒྱུད་གྲྭ་སྨད་སྟོད། རྣམ་རྒྱལ་གྲྭ་ཚང་དེ་འདྲའི་གི་ཅིག་གང་ཟག་སྐྱེས་བུ་དམ་པ་དེ་ཚོས་དཔའ་གཅིག་ཁྱོན་ནས་ཐུགས་དམ་ཉམས་བཞེས་གནང་གི་མེད་པ་རེད་ཟེར་ན་མེད་པ་རེད། དཔའ་གཅིག་ཐུགས་དམ་ཉམས་བཞེས་དེ་ལོས་དང་ད་ཁོ་ཤིན་ཏུ་གསང་བའི་མན་ངག་ཅེས་ཏེ་སོ་སོ་རང་ཉིད་གཅིག་པུ་ཁེར་རྐྱང་ཁ་རྐྱང་གིས་འདུག་ཅེས་ཉམས་ལེན་གནང་ཡ་ཅིག་འོ་དེ་འདྲའི་གི་ཐོག་ནས་ཚོགས་གཞུང་ལ་མེད་པ་ཅིག་ཁྲོམ་བསྒྲགས་མེད་པ་ཅིག་འོ་དེ་འདྲའི་གི་རེད་ཟེར་དེ་འདྲ་ཞིག་རྒྱུན་དུ་འདུག་དེ་ཏན་ཏན་ཡིན་ས་རེད་བསམ་གྱི་ཡོད། འོ་དེ་འདྲ་ཡིན་དུས་ད་ཅིག་ལོ་18 19འོ་དེ་འདྲའི་ཅིག་གི་སྐབས་ལ་ཅིག་ད་མི་ཚེ་ནང་ཐོག་ནས་ཨ་ནི་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་དེ་འདྲའི་ཅིག་བླ་མའི་རྣལ་འབྱོར་བསྙེན་པ་སྔོན་དུ་སོང་ཚར་བའི་རྗེས་ལ་ད་ཅིག་ཡི་དམ་དང་འབྲེལ་བའི་ཐོག་ནས་ལྗགས་བསྙེན་དེ་རི་བོ་དགེ་ལྡན་པ་ལུགས་ཀྱི་ལུགས་ནང་ཆགས་པ་ཡིན་ན་ད་ཐོག་མར་འཇིགས་བྱེད་དཔའ་གཅིག་དེ་ལེན་ལ་དང་འཇིགས་བྱེད་དཔའ་གཅིག་དེ་གལ་ཆེ་བ་ཆགས་ཀྱི་ཡོད་ཡིན་པ་རེད། ད་འདི་ནས་རྒྱུ་མཚན་གཉིས་ཞུས་སོང་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་བ་ལ་གཞན་དང་མི་འདྲ་བའི་གནད་ཡོད་པ་དེ་ཚོ་ལྷ་13ལ་ཡོད་པ་ཅིག་རེད། ད་ཤིན་ཏུ་གསང་བའི་མན་ངག་གི་གནད་ང་ལ་ཡང་ད་འདི་གསུང་གི་ཡོད། ས་སྐྱའི་གི་ད་བླ་མ་རྩ་ཆེན་པོ་ཅིག་རེད། བཅོ་བརྒྱད་ཁྲི་ཆེན་རིན་པོ་ཆེ། 18 སྐྱབས་རྗེ་མ་རེད། 18 གྲངས་ཀ་18 18རེད། བཅོ་བརྒྱད་ཁྲི་ཆེན་རིན་པོ་ཆེ། ད་རིན་པོ་ཆེ་ང་ཚོ་བོད་ནས་ཚུར་མཉམ་དུ་ཡང་བཅར་ཡོད་པ་རེད། རིན་པོ་ཆེ་ཞབས་འོག་ནས་ང་ཡང་བཅར་ཡོད་པ་རེད། ཁྱོད་ཚོ་དགེ་ལུགས་ལ་དཔའ་གཅིག་ཡོད་རེད་པ། དེ་འདྲའི་ཡིན་ན་གཞན་མི་འདྲ་བའི་བྱིན་རླབས་ཅིག་ཡོད་རེད། བར་ཆད་ཀྱི་གདོན་གྱི་མཚན་མ་གང་ག་ལྡོག་གི་རེད། ལོ་དོན་གསུང་གི་རེད་ཟེར་བ་དེ་འདྲ་གསུང་གི་ཡོད། འོ་ད་དེ་ཏན་ཏན་རྒྱུ་མཚན་ཅིག་ཡོད་ཡིན་པ་དེ་གནད་འགག་ཅིག་འོ། དེ་འདྲ་ཡིན་ཙང་ང་རང་ཚོ་ནམ་རྒྱུན་ལ་ལས་དང་པོ་བ་དེ་འདྲ་ལ་ཅིག་བར་ཆད་ཀྱི་དགྲ་དང་དེ་འདྲའི་མཚན་མ་ཚོ་ཡི་དམ་དེ་འདྲ་དགོས་ཀྱི་རེད་ཟེར་ནས་འཇིགས་བྱེད་ཁྱད་ཆོས་ནང་ལ་དེ་འདྲ་གསུང་གི་རེད་བ། འོ་ད་དེ་འདྲ་ཅིག་གི་ཐོག་ནས་འཇིགས་བྱེད་དཔའ་གཅིག་གི་ཨ་ནི་ཕྱག་ལེན་དང་པོ་གནང་གི་ཡིན་ན་ཡག་པོ་ཡོད་ཡོད་རེད། ཁོ་ལ་རྒྱུ་མཚན་ཅིག་ཡོད་རེད། ད་ཁྱད་ཆོས་དེ་འདྲ་ཅིག་ཡོད་པའི་ཐོག་ལ་དཔའ་གཅིག་དེ་ཆོ་ག་ཞེ་དྲག་རང་རྒྱས་པོ་མེད་པ་དང་། ཨ་ནི་ལྷ་ཡང་གཅིག་མ་གཏོགས་མང་པོ་སྒོམ་མི་དགོས་པ། ད་འདི་འཇིགས་བྱེད་ལ་ཕྱག་དེ་མང་པོ་ཅིག་ཡོད་དང་ཞལ་དེ་མང་པོ་ཅིག་ཡོད་དང་ཞབས་དེ་མང་པོ་ཅིག་ཡོད་དང་དེ་ཏོག་ཙམ་འཁྲུག་པོ་རེད་མ་གཏོགས་ཅིག་གཞན་དཀྱིལ་འཁོར་དེ་ན་ལྷ་གཅིག་མ་གཏོགས་མེད་པའི་སྟབས་བདེ་པོ། ད་དེ་ནས་ཅིག་རྩ་སྔགས་སྙིང་པོ་ཉེ་སྙིང་ཟེར་ཅིག་ད་དེ་འདྲའི་ཅིག་གི་སྔགས་གསུམ་ཅིག་དང་ཨིན་དེ་གའི་ཞི་བའི་རིག་བྱེད་ཨ་ར་པ་ཙ་ཅིག་མ་གཏོགས་འཁོར་འདྲ་མི་འདྲ་མང་པོ་སྔགས་བསགས་མི་དགོས་པ། ཨ་ནི་ཉི་མ་ཞེ་དྲག་མི་དགོས་པ། ཞི་བའི་མགྱོགས་པ་ཅིག་ཡིན་ན་ཕལ་ཆེར་ཉི་མ་90་ནང་ལ་ལོངས་སོང་ཟེར་གྱི་ཡིན་མདོག་རེད། ཨ་ནི་དེ་འདྲ་མེད་ན་ཡང་ཞག་15་ནང་རྦད་དེ་ལོངས་འགྲོ་གི་རེད། ཞེ་དལ་པོ་ཅིག་ཡིན་ན་ཡང་ལོངས་འགྲོ་རེད། དེ་འདྲ་ཡིན་དུས་ཨོ་ད་འཇིགས་བྱེད་དཔའ་གཅིག་གི་ཐོག་ནས་ལྗགས་བསྙེན་ཅིག་ཞུས་བཞག་པ་ཡིན་ན་ཐུན་མོང་མ་ཡིན་པའི་གནད་དེ་ཡོད་པའི་ཐོག་ལ་ཨ་ནི་བྱ་སླ་དོན་ཆེ་བ། ཨ་ནི་དཀའ་ལས་མ་ཁག་པ། ཨ་ནི་ཨོ་ད་དངོས་གནས་ཡི་དམ་དཔའ་གཅིག་གི་ཐོག་ལ་མཚམས་ཅིག་བསྡད་ཚེ་དེ་ནི་དཀའ་ལས་ཁྱོན་ནས་བྱུང་མ་སོང་། ད་དེའི་རྗེས་དེར་བློ་ཁོག་ཅིག་ཡང་བསྐྱར་ཆེ་རུ་ཕྱིན་ཏེ་ད་ལྷ་མང་ཙམ་ཅིག་ཡོད་ན་ཡང་བསྡད་ཐུབ་ས་རེད་ཟེར་ཏེ་ཁོ་སྐས་འཛེག་གཉིས་པ་སྐས་འཛེག་གསུམ་པ་འདུག་ཟེར་བ་ཕེབས་ཡག་ཅིག་གི་ཐོག་དང་པོ་ཡི་དམ་རྡོ་རྗེ་དཔའ་གཅིག་གི་ཨ་ནི་ལྗགས་བསྙེན་ཞུས་ཡོད་ན་ཡག་པོ་ཞེ་པོ་ཡོད་དེ་རེད། ད་ག་རེ་རེད་ཟེར་ན་འཇིགས་བྱེད་ལམ་གྱི་སྔོན་འགྲོ་ཟེར་ཚིག་དེ་ནང་ནས་བྲལ་རྗེས་ད་ཐོག་མར་འཇིགས་བྱེད་ཞུ་དགོས་ཁོ་དེ་འདྲ་ནི་ཡག་པོ་ཞེ་པོ་ཡོད་རེད་ཟེར་རེད་ཟེར། ད་དེ་ནས་དེའི་བར་དེ་གི་ཨ་ནི་འཇིགས་བྱེད་དཔའ་གཅིག་དེ་ལ་ལྗགས་བསྙེན་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ། དུས་ཚོད་ཁྱོན་ནང་ལ་ཡང་ཁྲི་གཅིག་རེད་བ། ཨ་ནི་དུས་ཚོད་ནང་བྱུང་ན་འབུམ་གཅིག་རེད་བ། ཨ་ར་པ་ཙ་འབུམ་གཅིག་དེ་ཉི་མ་གསུམ་ཙམ་བཞི་ཙམ་ནང་ཚར་གི་རེད། ད་དེ་ནས་གསུམ་ཙམ་ནང་ཚར་འགྲོ་གི་རེད། ཡ་མ་ལན་ཛ་ཁྲི་གཅིག་རེད། ཆོས་སྐྱོང་གི་འབུམ་གཅིག་རེད། ཡ་མ་ཏ་ཀ་ཁྲི་གཅིག་རེད། ཨ་ནི་ཡེ་ཤེས་ལྡན་མ་ཨོཾ་ཧྲཱིཿ་དྷཱུ་ཏི་ཏཱ་ནཱ་ཡ་མོ་གི་ཧཱུྃ་ཨཱཿ་ཛཿ་ཟེར་དེ་ཁྲི་གཅིག་རེད། འོ་འདུག་བྱས་ཏེ་ཉི་མ་9་ནས་15་བར་དེར་ཚར་འགྲོ་བ་རེད། ཞོགས་པའི་ཏོག་ཙམ་སྔ་ཙམ་ཡར་བཞེངས་དགོས་བྱུང་རེད། ད་ཆུ་ཚོད་4་པ་ཙམ་ནས་ཡར་བཞེངས། ཨ་ནི་ཞོགས་པ་ཆུ་ཚོད་8་ཕྱེད་ཀ་ཡས་མས་ནས་ཞོགས་ཇ་མཆོད་པ་ཡིན་ན་དེའི་གོང་དུ་གཅིག་ཚར་བྱས། ཨ་ནི་ཞོགས་པའི་དེ་བདག་བསྐྱེད་དེ་ཏོག་ཙམ་རྒྱས་ཤོས་དེ་བཏང་། བཟླས་པ་བར་དུ་རྒྱས་ཤོས་དེ་བཏང་། ཨ་ནི་དེ་ནས་གཉིས་པ་དེ་ནས་ཨ་ནི་རྒྱས་ཤོས་དེ་མི་དགོས་པ་བྱས། ཡི་གེ་མགོ་བོ་བླ་བརྒྱུད་གསོལ་འདེབས་དེ་ཡང་མི་དགོས་པ་བྱས། ཨ་ནི་ད་ལྟ་འདི་ནང་མཆོད་བྱིན་རླབས་དེ་ཡང་མི་དགོས་པ་བྱས། དེ་ནས་སྔོན་འགྲོའི་མཆོད་གཏོར་བྱིན་རླབས་དང་གཏོར་མ་འབུལ་ཡ་དེ་ཡང་མི་དགོས་པ་བྱས། དེ་ནས་རྡོར་སེམས་སྒོམ་བཟླས་དེ་ཡང་མི་དགོས་པ་བྱས། ད་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ནི་མར་འདོན་ཡ་རེད། འདུག་བྱས་ནས་མཆོད་པ་བྱིན་རླབས་ཀྱི་རྒྱབ་ནས་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ནང་རེད། ཨ་ནི་དེ་ནས་མར་བྱས་རྗེས་ཨ་ནི་ཐུན་མོང་མ་ཡིན་པའི་སྲུང་འཁོར་ཁྲོ་ཆུ་དེ་ཨ་ནི་མི་དགོས་པ་བྱས་དུས། ར་བའི་དབུས་སུ་རང་ཉིད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཟེར་ནས་མར་ཕེབས། ཨ་ནི་ད་དེ་ནས་མར་ཕལ་ཆེར་འདུལ་ཡ་ཟེར་མཁན་དམིགས་བསལ་ཡོད་མ་རེད། ད་ནང་མཆོད་ཏོག་ཙམ་འབུལ་བཞག་ཡིན་ན་ཨ་ནི་བརྒྱུད་པའི་བླ་མ་རྣམས་ཀྱི་ཞལ་དུ་ཨོཾ་ཨཱཿ། དྲིན་ཅན་རྩ་བའི་བླ་མའི་ཞལ་དུ་ཨོཾ་ཨཱཿ། བརྒྱུད་པའི་བླ་མ་རྣམས་ཀྱི་ཞལ་དུ་ཨོཾ་ཧྲཱིཿ་དྷཱུ་ཏི་ཏཱ་ནཱ་ཡ་མོ། ད་འདུག་སེ་ནང་མཆོད་ཏོག་ཙམ་ཕར་འབུལ། ཨ་ནི་ད་འཇམ་དཔལ་མཁའ་ལས་བྱུང་བའི་གསེར་མདོག་ཅན་ཟེར་ནས་ཨ་ནི་བསྟོད་པ་རྒྱས་པ་ད་ག་ཞུ་གསུང་གི་ཡོད་རེད་ན་དེ་འདྲའི་མི་དགོས་པ་བྱས་གཉིས་མེད་ཐུན་མོང་མ་ཡིན་གསུངས། འོ་འདུག་སེ་བྱས་ནས་ཨ་ནི། ད་ད་ལྟ་ཡིན་རྒྱུ། ཨ་ནི། འཇིགས་བྱེད་ལམ་གྱི་སྔོན་འགྲོ་ཡིན་པ་དང་ཨ་ནི་འཇིགས་བྱེད་དཔའ་གཅིག་དེ། གཞན་དོན་སྟབས་བདེ་པོ་ཡོད་པ། ཐོག་མར་སྔགས་ཀྱི་ཆོ་ག་ལ་ཧ་ཅང་རྒྱུས་མེད་མཁན་ཅིག་གིས་འོ་དེ་འདྲའི་ཅིག་གིས་དང་པོ་འཇིགས་བྱེད་ཀྱི་ཕྱག་ཆེན་པོ་ཡིན་ན་སྟབས་བདེ་པོ་ཡོད་པ། འོ་དེ་འདྲའི་ཅིག་གི་ཐོག་ནས་ངས་ཞུ་གི་ཡོད། འཇིགས་བྱེད་ལམ་གྱི་སྔོན་འགྲོ་དཔའ་གཅིག་དང་པོ་ཞུ་ན། ད་དེ་འདྲའི་ཅིག་གི་ཐོག་ནས་ཡེ་ཤེས་ལྡན་མ་ཁྲི་གཅིག་རེད། ཨོཾ་ཧྲཱིཿ་དྷཱུ་ཏི་ཏཱ་ནཱ་ཡ་མོ་ཧཱུྃ་ཨཱཿ་ཛཿ་ཟེར་བ་འདུག་སེ་རེད། ད་ལས་ཁུངས་ཙམ་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་གི་སྔགས་དེ་འདྲའི་བསགས་དགོས་ཡ་གི་རྒྱུ་མཚན་ག་པར་ཐུག་པ་ཟེར་བྱས་པ་དེ་ཨ་ནི་རྒྱུད་ཀྱི་ཚིག་ཅིག་རེད། ད་ང་རྒྱུད་འདི་རེད་ཟེར་ན་དེ་འདྲ་རྒྱུད་ག་གི་ཡིན་དྲན་གྱི་མི་འདུག་གསང་སྔགས་མ་བཟླས་མི་འགྲུབ་ཅིང་། སྦྱིན་སྲེག་མ་བྱས་འབྲས་མི་འབྱིན་ཟེར་ཡ་གི་ཚིག་ཅིག་ཡོད་རེད། གསང་སྔགས་ཟེར་མཁན་བཟླས་པའི་ཐོག་ནས་ལྷ་དེ་བསྙེན་པ་བསྙེན་པ་ཟེར་ལྷ་དེ་དང་ཉེ་བར་བྱེད་པ། དེ་འདྲའི་ཅིག་ཡིན་ན་ཨ་ནི་སྔགས་ཀྱི་ཨ་ནི་ཅིག་ངག་ནས་སྔགས་དེ་དང་ཡིད་ནས་ཨ་ནི་ཅིག་ཐ་མལ་གྱི་སྣང་ཞེན་དེ་དང་ཕར་བཀག་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་ལྷ་དེ་ལ་ཡང་ཐག་ཉེ་རུ་བཏང་གི་ཡོད་པ་ཡིན་ཙང་། གསང་སྔགས་མཎྜལ་དངོས་གྲུབ་ཅིག་ཟེར་ནས་བཟླས་པ་བྱེད། བསྙེན་པ་བྱེད། ཐུན་བཞི་རྣལ་འབྱོར་དེ་འདྲ་ཐུན་བཞི་བླ་མའི་རུ་མ་རུ་གང་ན་ལྷ་ཡི་འཁོར་ལོ་བྱ་བ་ཞིག་གསུངས། འོ་དེ་འདྲ་གསུང་གི་འདུག་བ། སྨོན་ལམ་ནང་འོ་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་སྦྱིན་སྲེག་ཕུལ་དགོས་རྒྱུ་མཚན་དེ་ཨ་ནི་དེ་འདྲ་བའི་གི་སྔགས་ཀྱི་ཆད་ལྷག་གི་ཉེས་པ་ཞི་ཡ་དང་། ཨ་ནི་འབྲས་བུ་མྱུར་དུ་སྨིན་ཡ་ཅིག་གི་དོན་དག་ལ་ཨ་ནི་སྦྱིན་སྲེག་ཟེར་ཏེ་ཁ་སྐོང་ཞི་བའི་སྦྱིན་སྲེག་ཟེར་དགོས་ཡ་ཅིག་ཡིན་པ་རེད། དེ་ཡིན་དུས་སྦྱིན་སྲེག་མ་བྱས་འབྲས་མི་འབྱིན་ཟེར། འོ་ད་འདི་གསང་སྔགས་སྒྲུབ་ཡ་ལྷ་ཉེ་བར་བྱེད་ཡ་གི་འབྲས་བུ་དེ་ཨ་ནི་འགྲུབ་ཡ་ཅིག་ལ་དེ་སྦྱིན་སྲེག་ངེས་པ་ཅིག་ཏུ་དགོས་ཡ། འོ་དེ་འདྲ་ཅིག་གསུངས་ཀྱི་ཡོད་ཡིན་པ་རེད། ད་ཡིན་ནའི་སྦྱིན་སྲེག་དེ་ཨ་ནི་ཕྱིའི་སྦྱིན་སྲེག་ནང་གི་སྦྱིན་སྲེག་དེ་ཁོ་ན་ཉིད་ཀྱི་སྦྱིན་སྲེག་འོ་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་འདུག་སེ་བྱས་ནས་འཇིགས་བྱེད་དཔའ་གཅིག་གི་ཐོག་ལ་ཡ་ཞིབ་ཚགས་ཅིག་དེ་ད་ལྟ་འདི་མཇལ་ཡོང་གི་མ་རེད། ད་ཡིན་རྒྱུ་ངས་སྔོན་འགྲོ་ཟེར་ཡ་ཚོད་དུ་ཁོ་དེ་ནས་ཕར་གྲངས་ཕྱིན་པ་སྐད་ཆ་དེ་འོ་སྔོན་འགྲོ་ཟེར། ད་དེ་ནས་དེ་འདྲའི་ཅིག་གིས་ཨ་ནི་སྦྱང་ནས་ཞུ་ཡ་དེ་ལ་ཉམས་མྱོང་ཏོག་ཙམ་བསགས། ཆོ་གའི་འགྲོ་སྟངས་ཅིག་ཡང་ཏོག་ཙམ་ཅིག་མཁྱེན། འོ་དེ་འདྲའི་ཅིག་བྱུང་སོང་ན་ཨ་ནི་གཞི་ནས་ཨ་ནི་འཇིགས་བྱེད་རེད། འཇིགས་བྱེད་རེད། ཨ་ནི་ལྷ་13གྱི་ཨ་ནི་ལྗགས་བསྙེན་གནང་བཞག་གི་ཡིན་ན། འཇིགས་བྱེད་དཔའ་གཅིག་ལ་མེད་དེ་བའི་ཁྱད་ཆོས་ག་རེ་ཡོད་ཞུ་བ་ཡིན་ན། དེ་ལ་དང་པོ་སྦྱོར་བའི་ཏིང་ངེ་འཛིན་ཡོད་རེད། ལྷ་13ལ། དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན་ཡོད་རེད། ལས་རྒྱལ་མཆོག་གི་ཏིང་ངེ་འཛིན་ཡོད་རེད། དཀྱིལ་འཁོར་རྒྱལ་མཆོག་གི་སྐབས་ལ་ཡིན་ན་རང་གི་སྙིང་ག་ནས་ཨ་ནི་ལྷ་13དུ་ཕར་སྤྲོས། ཡུམ་གྱི་དེ་ནས་ཕར་སྤྲོས། ཨ་ནི་སྤྱི་བོ་གི་མཛད་པ་མཛད། ཨ་ནི་ཚུར་བསྡུས། ལྷ་དཀྱིལ་འཁོར་གྱི་ལྷ་སོ་སོ་ལ་གནས་སོ་སོ་ལ་ཡང་འདུག་སེ་བཀོད། འོ་དེ་འདྲ་དེ་འདྲས་ཀྱི་ཨ་ནི་དཀྱིལ་འཁོར་རྒྱལ་མཆོག་གི་ཨ་ནི་མཛད་པ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་རེད། འོ་ད་དེ་འདྲའི་གི་གནད་ཅིག་ཡང་མཁྱེན་ཡ་ཅིག་ཡོང་གི་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་ལྷ་13ལྗགས་བསྙེན་ཅིག་ཞུ་གི་ཡིན་ན། ཨ་ནི་ཅིག་གདེང་ཚོད་ཅིག་སླེབས་ཡོང་གི་རེད་བ། ད་ཁ་སང་གི་སྔས་མ་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་གི་མཚམས་ཅིག་བཞུགས་ཚར་རེད། དེ་རྗེས་དཔའ་གཅིག་མཚམས་ཅིག་བཞུགས་ཚར། ད་ངས་ལྷ་13ཅིག་ཡང་བསྡད་ཐུབ་ས་རེད་དགོངས་ཀྱི་འདུག་འོ་འདུག་སེ་བྱས་ཏེ་གདེང་ཚོད་ཅིག་སླེབས་ཡོད་ལ། ཁོ་ལ་ཡང་གནད་ཅིག་ཡོང་གི་འདུག་བ། ད་དེ་ནས་གསང་འདུས་ལམ་གྱི་དངོས་གཞི། ད་འཇིགས་བྱེད་དཔའ་གཅིག་སྐུ་མཚམས་ཅིག་ཡོད་བྱས། ལྷ་13སྐུ་མཚམས་ཅིག་བཞུགས་ཚར་བ་ཡིན་ན། ད་གསང་འདུས་པ་སྐུ་མཚམས་བཞུགས་ཡ་ལ་ཧ་ལམ་ད་དཀའ་ངལ་ཡོད་ཚད་མེད་པ་རེད་ཅིག་རེད། གང་ལྟར་ཞོགས་པའི་ནམ་ཅིག་ག་འདྲ་ཞིག་བཞེངས་དགོས་ཀྱི་ཡོད་མེད། ཨ་ནི་དུས་ཚོད་ག་ཚད་ཞིག་བཏང་དགོས་ཀྱི་ཡོད་མེད། འོ་ད་དེ་གི་ཚང་ཚོད་དཔག་པའི་ཆ་ཚང་ཐུབ་ཐུབ་ཡ་ཅིག་རེད། ད་གསང་འདུས་ལམ་གྱི་དངོས་གཞི་ཆགས་ནས་ད་ངའི་མི་ཚེའི་ནང་ལ་ཡང་འཇིགས་བྱེད་དཔའ་གཅིག་གི་སྒྲུབ་ཅིག་སྐུ་མཚམས་བཞུགས་ཡིན། ད་དེ་ག་འགྲིག་སོང་ངོ་རྣམ་ཐར་མེད་ཡིན་པ་རེད། ག་རེ་རེད་ཟེར་ན། ཨ་ནི་གསང་བ་འདུས་པ་དེའི་ནང་ལ་ཡང་ནམ་རྒྱུན་འཇམ་མགོན་བླ་མ་ཙོང་ཁ་པ་ཚོས་གསུངས་གསུང་གི་ཡོད་པ། གང་ཞིག་རྟོགས་ན་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་ལྡན་འདུས་པའི་ལམ་ཟེར་ནས། དཔེ་དེ་གསང་བ་འདུས་པའི་གི་བསྐྱེད་རིམ་དང་རྫོགས་རིམ་གྱི་གནད་དེ་ཡག་པོ་ཅིག་ངེས་པ་ཡིན་ན། ཨ་ནི་དཔེ་དེ་སྔགས་ཀྱི་གཞུང་ཚང་མ་ལ་མི་འཇིགས་པའི་སྤོབས་པ་རྙེད་པ་ཅིག་ཡོང་གི་རེད། ཨ་ནི་རྒྱུད་སྡེ་ཀུན་གྱི་རྩ་བ་དང་མདོ་སྡེ་ཀུན་གྱི་ཟ་མ་ཏོག་ཡིན། འོ་དེ་མདོ་སྔགས་ཀྱི་གནད་ལ་དེ་ནང་ཡོད་གསུངས། ཞེ་པོ་ཅིག་གི་བསྔགས་བརྗོད་ཆེན་པོ་གནང་གི་འདུག་བ། འོ་ད་དངོས་གནས་དྲང་གནས་རི་བོ་དགེ་ལྡན་པ་ཅིག་གི་ངོས་ནས་ད་ཅིག་གསང་སྔགས་ཀྱི་བསྟན་པ་ཅིག་མཇལ་བ་བྱུང་ན། གསང་བ་འདུས་པ་དེ་ཅིག་དངོས་གནས་དྲང་གནས་བག་ཆགས་ཅིག་མ་བཞག་གོང་དུ་རང་བཞག་ཟེར་དེ་ཐུག་བསྡད་པ་ཅིག་ད་དངོས་གནས་གནད་འགག་ཅིག་ཐུག་སོང་ན་དེ་འདྲའི་ཅིག་ཡིན་བསྡད་པའི་བཟོ་འདྲ་ཅིག་ཨ་ནི་ད་ཡིན་བསྡད་པ་ཅིག་ཏན་ཏན་རེད་ཡ། འོ་ད་དེའི་རྒྱུ་མཚན་ལ་ག་རེ་ཡོད་ཞུ་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྔགས་ཕྱོགས་ཀྱི་པོ་ཏི་མང་པོ་མཛད་པའི་དཀྱིལ་ནས། ཨ་ནི་གསུང་འབུམ་པོ་ཏི་18ཀྱི་ནང་ནས་གསང་བ་འདུས་པའི་པོ་ཏི་ལྔ་ཡས་མས་ཅིག་ཡོད་བསྡད་པ་ཅིག་འོ་དེ་འདྲ་ཡིན་དུས་ཧ་ཅང་རྒྱས་པོ་ཡོད་བསྡད་པ་ཅིག་འོ་ད། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། ཨ་ནི་ཅིག་སློབ་དཔོན་ཟླ་བ་གྲགས་པ་དང་སློབ་མ་ཨཱརྱ་དེ་བ་དང་དེ་འདྲའི་གི་གཞུང་གི་རྒྱབ་རྟེན་བྱས་ཞེ་པོ་ཅིག་ཞལ་གསལ་པོ་ཡོད་བསྡད་པ་ཅིག་འོ་ད་དེ་འདྲ་ཡིན་དུས་ཨ་ནི་འཆི་བ་ཆོས་སྐུ་ལམ་ཁྱེར་བའི་ས་ཆུ་དེ་མེ་རླུང་ལ་ཐིམ་གཅིག་པོ་གི་འཇིགས་བྱེད་ལྷ་13དང་དཔའ་གཅིག་གཅིག་ལ་འདང་ཡང་མི་འདུག་བ། འོ། གཟུགས་ཕུང་འདུས་པ་ལྔ། ཚོར་ཕུང་འདུས་པ་ལྔ། འདུ་བྱེད་འདུས་པ་ལྔ་ཟེར་ནས་རགས་པ་ཉེར་ལེན་ཐིམ་རིམ། གཟུགས་ཀྱི་ཚོར་ཕུང་འདུ་ཤེས་ཕུང་འདུ་བྱེད་ཕུང་རྣམ་ཤེས་ཕུང་པོ་དེ་ལྔ་པོ་དེ་ལ་ཡང་ཨ་ནི་ལྔ་25ལ། འོ་རགས་པ་ཉེར་ལེན་ཐིམ་རིམ་ལ་སྦྱར་ནས་བདག་ཉིད་ཀྱི་ལུས་ཀྱི་ལྷ་རྣམས་ལ་སྤྱན་མ་ས་ཡི་གཟུགས་རྡོ་རྗེ་མ་བྱམས་པ་ཤེས་བྱའི་ཞིང་མི་གཡོ་བ་རྣམས་ལ་འགྱུར་བ་གསལ་དུ་ཐིམ་ཟེར། རགས་པ་ཉེར་ལེན་ཐིམ་རིམ་དང་སྦྱར་ནས་ཁོ་དེ་གཞན་དང་འདྲ་བ་ཅིག་འཆི་བ་ཆོས་སྐུ་གི་གནད་དེ། གསང་བ་འདུས་པའི་ནང་དུ་ག་ཚོད་ཡོད་པ་ནང་བཞིན་གྱི་འཇིགས་བྱེད་ནང་ལ་ཞལ་གསལ་གྱི་མི་འདུག་ལ། བདེ་མཆོག་ནང་ལ་ཞལ་གསལ་གྱི་མི་འདུག་གཞན་དག་ལ་ཞལ་གསལ་གྱི་མི་འདུག་གསང་བ་འདུས་པ་ལ་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཅིག་ཨོ་ད་དེ་ལ་བག་ཆགས་བཞག་འཆི་བ་ཆོས་སྐུ་ལམ་གྱི་རགས་པ་ཉེར་ལེན་ཐིམ་རིམ་དེ་ཚོ་གཙོ་བོ་བྱས་ཏེ་དགོངས་པ་བཞེས། ཨ་ནི་བར་དོ་ལུགས་ལམ་དེ་ལ་ཅིག་ན་འཇིགས་བྱེད་ལྟ་བུ་ཅིག་ཡིན་ན་རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་དཀྱིལ་འཁོར་འཇམ་དཔལ་གསལ་བ་ཅིག་བསྐྱེད་དགོས་རེད། བར་དོ་རང་དབང་གི་ཁ་དང་སྒྱུ་ལུས་རང་དབང་ཁ་དོག་དང་སྲོག་འཛིན་སྙིང་པོ་རང་དབང་ཁ་དོག་དེ་དཀར་པོ་ཅིག་ཡོང་གི་ཡོད་རེད། ཨོ་ད་དེ་ཚོ་གང་མེད་ན་སྦས་པ་ཅིག་ཡོང་གི་ཡོད་རེད། དཔེར་ན་ད་ལྟ་རང་ང་རང་ཚོ་ཁྲིད་ཞུས་དེ་ལ་དཔེར་ན་ཨ་ནི་ནམ་ཟླ་གསུམ་སྦྱོར་ཨ་ནི་དཀར་ལ་དམར་ལ་མདངས་ཆགས་པ། འོ་དེ་ཨ་ནི་བར་དོ་ཚུགས་པའི་སྒྱུ་ལུས་ཚུགས་པའི་གསུངས་པ་དེ་ད་མན་ངག་སྦས་པ་རེད་དེ་རེད་ལོ། ཡང་སྐབས་རེ་ནམ་ཟླ་ཡིན་དེ་ཟེར། སྐབས་རེ་བདེ་མཆོག་ཡིན་དེ་ཟེར། འོ་དེ་ཐུགས་སེམས་ལ་འགྲོ་དེ་གོ་ལོ། འོ་ད་གསང་བ་འདུས་པ་ལྟ་བུ་དེ་འདྲའི་ཁྱོན་ནས་སྦས་པ་མེད་པར་ལུང་དང་པོའི་སྐུ་མདོག་དཀར་པོ་ཐུགས་སེམས་ཡང་ཆ་ཚང་སྐྱེ་ཡ་ཡོད་དེ་བ། འོ་ད་དེ་འདྲའི་གི་གནད་དེ་ཅན་ཅིག་འཆི་བ་ཆོས་སྐུ་ལམ་ཁྱེར་དང་བར་དོ་ལོངས་སྐུ་ལམ་ཁྱེར་གྱི་གནད་ལ་གསང་བ་འདུས་པ་གཞན་ལ་མི་འདྲ་བའི་མན་ངག་ཅིག་ཡོད་དེ་བ། འོ་ད་དེ་ཚོ་ཨ་ནི་ཉམས་ལེན་བྱེད་བྱས་ཏེ་ཨ་ནི་གསང་བ་འདུས་པ་ལྷ་32ཡོད་ཙང་གང་ལ་གང་འཚམ་ཅིག་སྔགས་ཅིག་ཡོད་རེད་དེ། ཁ་སང་སྔོན་མ་འཇིགས་བྱེད་དཔའ་གཅིག་ལ་ཉམས་ལེན་ཅིག་བསགས་ཚར་བྱས། འཇིགས་བྱེད་ལྷ་13ལ་ནི་ཉམས་ལེན་ཅིག་བསགས་ཚར་བྱས། དེ་འདྲ་ཅིག་ཡིན་དུས་གསང་བ་འདུས་པར་སྐུ་ལས་ཏིས་ཁ་རུ་ཡོད་དེ། ཡིན་ན་ཡང་ད་ལྟ་ཨར་མ་དང་དེ་འདྲ་མེད་པའི་ཅིག་ཐོག་ནས་ད་ད་ལན་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་བསམ་བསམ་ཅིག་སྐུ་མཚམས་དེ་གྲོལ་བའི་སྐབས་ལ་ཡང་ཐུན་མོང་མ་ཡིན་པའི་དགའ་ཚོར་ཆེན་པོ་ཅིག་སྐྱེ་ཡོང་བ་ཅིག་འོ་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཏན་ཏན་རེད། ད་ད་ལྟ་དྲན་ཐོག་ཞུ་བཞག་པ་མེད་འགྲོ། ད་གསང་བ་འདུས་པའི་སྐུ་མཚམས་ཞུ་བ་ཡིན་ན། རེད་ད་དེ་རྗེས་ཞུ། དེ་རྗེས་ཞུ། བསྙེན་པའི་གྲངས་ཀའི་སྐོར་དེ་རྗེས་ཞུ། ད་དེ་ནས་བདེ་མཆོག་ལམ་གྱི་བོགས་འདོན། བདེ་མཆོག་ལམ་གྱི་བོགས་འདོན་བྱས་པ་རེད། ད་གསང་བ་འདུས་པའི་ལག་པ་ཉམས་ལེན་ཐེངས་གཉིས་ལ་དུ་ཚོད་གང་ག་ཅིག་ད་བདེ་མཆོག་ཧ་ལམ་དགོས་ཡ་མེད་པ་ཟེར་ཅིག་འོ་དེ་འདྲའི་ཟེར་ཅིག་ད་དེ་མ་ཡིན་པར་མི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསང་བདེ་འཇིགས་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་སུ་ལེན་དགོས་པའི་གསུང་ཡ་ཅིག་ད་ཡ་མ་བྲལ་བའི་དེ་ད་གིན་ད་གསང་བ་འདུས་པའི་ལམ་གྱི་དངོས་གཞི་བྱས་ཏེ་འཆི་བ་ཆོས་སྐུ་ལམ་ཁྱེར་དང་བར་དོ་ལོངས་སྐུ་ལམ་ཁྱེར་རྩལ་དུ་བཏོན་ནས་ཉམས་ལེན་ཅིག་དེའི་ནང་དུ་ཡོད་པའི་ཐོག་དེ་ལ། ད་བདེ་མཆོག་གི་དེའི་ནང་དུ་ཡང་ཐུན་མོང་མ་ཡིན་པའི་ལུས་དཀྱིལ་ཞིག་མི་འདུག་ཨང་། གསང་བ་འདུས་པའི་ལུས་དཀྱིལ་ལས་ཀྱང་ཟབ་པའི་ཟབ་གནད་ཅིག་བདེ་མཆོག་གི་ལུས་དཀྱིལ་ཞིག་འདུག་ཨང་། གསང་བ་འདུས་པ་ལ་ལུས་དཀྱིལ་ཡོད་རེད། བདེ་མཆོག་ལ་ལུས་དཀྱིལ་ཡོད་རེད་དེ། གསང་བ་འདུས་པའི་ལུས་དཀྱིལ་དང་བདེ་མཆོག་ལུས་དཀྱིལ་གཉིས་འདྲ་བ་མ་རེད། གསང་བ་འདུས་པའི་ལུས་དཀྱིལ་ལག་པ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སྦྱར་བའི་ལུས་དཀྱིལ་རེད། ལྷ་དེ་ཚོ་ཞལ་ཕྱི་ལ་གཟིགས་པ་རེད། འོ་བདེ་མཆོག་གི་ལུས་དཀྱིལ་དེ་རྩ་དང་ཁམས་བྱས་ནས་འོ་ལྷ་གང་ན་ནང་ལ་གཟིགས་པ་ཅིག་རེད། དེ་འདྲའི་ལུས་དཀྱིལ་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པ། འོ། ད་ལྟ་དེ་བདེ་མཆོག་སྨོན་ལམ་ནང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྨོན་ལམ་ནང་ཡོང་གི་འདུག་བ། འོ། སྒོ་མཚམས་ནང་ན་དབང་པོའི་སྒོ་སྒོ་བས་ལས་རླུང་དབང་པོའི་སྒོ་ནས་ལྡོག་པར་ཤོག་ད་དབང་པོའི་སྒོ་དེ་ཚོ་སྒོ་མཚམས་ལ་སྐྱེས་ཀྱི་རྩ་དང་དེ་ཚོ་ལ་སྒོ་བ་དེ་ལས་རླུང་དེ་ཚོ་དབང་པོའི་སྒོ་ནས་ཚུར་བདུད་སྡེ་རྣམས་ལ་ཡང་ཚུར་བསྡུ་ཐུབ་ཡ་ཅིག་རེད། ངེས་ཤེས་ཡུལ་དུ་དཔའ་བོ་དཔའ་མོ་བསྒོམས་པས་རླུང་རྣམས་ངེས་ཤེས་རྩ་མདུད་ཤོག་ད་གནས་ངེས་ཤེས་རྩ་དེ་ནས་ཨ་ནི་ལྷ་སྐུ་དུ་བསྒོམས་པ་དེ་གིས་ཨ་ནི་གནས་ངེས་ཤེས་རྩ་དེ་གི་ཚང་མ་ཨ་ནི་ཅིག་སྙིང་གའི་ནང་ཚུར་བསྡུ་ཐུབ་ཡ་རེད། དེ་འདྲའི་གནས་ཐུན་མོང་མ་ཡིན་པ་ཅིག་རེད། ཆོས་ཀྱི་འཁོར་ལོ་འདབ་མར་བདེ་ཆེན་ལྷ་རྣམས་བསྒོམས་པས་སླར་ཡང་རླུང་རྣམས་ནི་སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད་དུ་བསྡུས་ནས་དབུས་ཀྱི་བདུད་སྡེར་འཇུག་པར་ཤོག་ད་སྙིང་གའི་ཕྱོགས་བཞི་མཚམས་བརྒྱད་ཀྱི་ཨ་ནི་ད་ལྟ་ནི་མཁའ་འགྲོ་མ་བཞི་དང་ཐོད་པ་བཞི་དང་དེ་འདྲའི་རིགས་པ་དེ་ད་སྙིང་གའི་མི་ཤིགས་པའི་བདུད་སྡེའི་ནང་ལ་ཚུར་བསྡུ་ཐུབ་ཡ་གི་མན་ངག་ཐུན་མོང་མ་ཡིན་པ་དེ་གསང་བ་འདུས་པའི་རྒྱུད་ནང་ལ་ཡོང་གི་མི་འདུག་བ། དེ་འདྲ་ཅིག་མི་འདུག་བ། ད་དེ་ནས་ཨ་ནི་ནང་གི་རྗེ་བཙུན་ཡབ་ཡུམ་བསྒོམས་ལ་གཅིག་དང་དེ་ནི་ག་རེ་གི་གཅིག་ཟེར་ཡ་ལ་ད་འདུག་བྱས་ཏེ་ཨ་ནི་ད་གང་ལྟར་སྙིང་གའི་མི་ཤིགས་པའི་གི་ཐིག་ལེའི་ནང་དུ་ཡ་རླུང་ཐམས་ཅད་འདུས་ཡ། སྙིང་གའི་མ་རིག་སྒོ་ངའི་སྦུབས་འབྱེད་པའི་ཟེར་ཏེ་མ་རིག་སྒོ་ངའི་སྦུབས་འབྱེད་ཡ་ཐུན་མོང་མ་ཡིན་པ་ཅིག་དེ་ད་བདེ་མཆོག་ལ་ཡ་ཡོད་པ་ཅིག་ཨོ་གནད་འགག་དེ་ཡིན་པ་རེད། དེ་འདྲའི་ཅིག་དེ་ལ་བག་ཆགས་ཅིག་བཞག་དགོས་ཡ་དེ་ཏན་ཏན་ཡིན་ས་རེད། ཨོ་དེ་འདྲའི་ཅིག་ཡིན་དུས་བདེ་མཆོག་ལམ་གྱི་བོགས་འདོན་ཚུལ་དུ་བདེ་མཆོག་ལྷ་62ཀྱི་ཨ་ནི་དེ་འདྲའི་སྐུ་མཚམས་བཞུགས། ད་དེང་སང་མི་གང་ལ་བྲེལ་བ་ཚ་པོ་འདུག་བ། བྲེལ་བ་ཚ་པོ་ཡིན་དུས་སྔགས་བསྡུས་ཤོས་དེ་ག་པར་ཡོད་རེད་ཟེར་བྱས་དུ་ཟིན་བཙལ་བྱས་བྱས། ཨོ་ད་བསྡུས་ཅིག་ཡོད་ད། ཨོཾ་ཧཾ་རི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 ཾ་ཀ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 ཾ་ཟེར་གྱི་ཡོད་ད་དེ། བསྡུས་ཤོས་རེད་ཟེར། ཨོ་ད་སྔགས་དེ་ས་རི་ཡིན་ཟེར་ནས་ཨོ་དུ་ཟིན་དམ་ནག་ཅིག་ཡོང་གི་འདུག་ཨང་། དེ་རྩ་ནས་གནང་རྒྱུ་མེད་པ་རེད། ད་མི་ཚེ་ཟེར་མཁན་འདི་འདྲ་འདི་འདྲ་ཞིག་འཕྲོ་བརླག་འགྲོ་ཡ་ན་ཧ་ལས་པའི་ད་སོ་སོ་རྒྱབ་བཤིག་བརྒྱབ་ན་མི་ཚེ་འཕྲོ་བརླག་བཏང་བཞག་པ་དེ་དངོས་གནས་ཕངས་པ་ཅིག་ཏན་ཏན་རེད། ད་དངོས་གནས་དྲང་གནས་དཀའ་ལས་བརྒྱབ་བཞག་པའི་དུས་ཚོད་དེ་འདྲ་ལ་ཡ་ཅིག་ཡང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 ་གསང་བ་འདུས་པའི་མཚམས། ཡང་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 བདེ་མཆོག་མཚམས་ཟེར་མཁན་དེ་ནི་ཡོང་ཡ་ཁག་པོ་ཞེ་པོ་རེད། ད་དེ་འདྲ་ཅིག་བདེ་མཆོག་གི་མཚམས་ཡིན་ན་རེད། གསང་བ་འདུས་པའི་མཚམས་ཡིན་ན་གཅིག་བཞུགས་པ་ཁོ་སྤུས་དག་ཤོས་ཅིག་ལ་བཞུགས་གནང་ཐུབ་པ་ཡིན་ན། གནས་དེ་དང་དེ་ལ་ཡ་ལྷ་དེ་དང་དེ་སྒོམ་བྱས། དཔེར་ན་ཨོཾ་ཧཾ་རིཾ་རིཾ་ལིཾ་ལིཾ་ཟེར་ན་ཁོ་བགྲངས་པ་ཙམ་ཅིག་རེད། རིཾ་ག་པར་ཡོད། ལིཾ་ག་པར་ཡོད། ཀཾ་ག་པར་ཡོད་ཟེར་ན་ཧ་ལམ་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེ་ལས་ཨོཾ་ཁཎྜ་རོ་ཧེ་ཧཱུྃ་ཧཱུྃ། ཨོཾ་ལ་མེ་ཧཱུྃ་ཧཱུྃ་ཟེར། ཨོ་ད་ལྷ་དེ་བསྡད་ཅིག་ཡོད། ད་སོ་སོ་རྩ་དང་ཁམས་ངོ་བོ་ཡིན་བསྡད་ཡོད། ད་དེའི་བྱིན་རླབས་འཇུག་ཅིག་དེའི་འགལ་རྐྱེན་སེལ་ཅིག་ཟེར་ནས་ཨོ་དེ་དང་དེ་ལ་ཡང་གནད་དུ་བསྣུན་ཅིག་ཨེ་ནི་ད་མཚམས་ཀུ་ལི་ལ་མ་ལ་རེ་ཟེར་ནས་ཨོ་དེ་འདྲ་ཅིག་ཡིན། ཨེ་ནི་ད་འདིར། ཨོཾ་ཀ་ལ་ཀ་ལ་ཧཱུྃ་བྷྱཿ་པྲཛྙཱ་ཧཱུྃ་བྷྱཿ་ཟེར་ནས་ཨོ་འདུག་བྱས་ནས་ཡར་འདོན་ཡོང་གི་རེད། ཡང་དེ་དང་དེ་ལ་ཁོ་སྔགས་ཁྲི་རེ་རེ་བསགས་དགོས་དུས་ཨོ་ཁོ་དམིགས་པ་དེ་ལ་བརྟེན་བྱས་ཨོ་འདུག་འདུག་བྱས་ནས་ཨོ་དེ་འདྲའི་བྱས་པ་ཡིན་ན་ཨ་ནི་དཀྱིལ་འཁོར་གྱི་ལྷ་དེ་ལ་ལྷ་དེ་ག་བ་ག་བ་ཡོད་མེད་དེ་ཡང་ངེས་ཡ་རེད། ངེས་ཆ་ཡོང་ཡ་ལ་ཕན་ཡ། སོ་སོའི་གི་རྩ་གནས་གང་དང་གང་ལ་ཡང་ལྷ་དེ་དང་དེ་ག་བ་ག་བ་ཡོད་མེད་ངེས་ཆ་ཡོང་ཡ་ལ་ཕན་ཡ། ཨ་ནི་བྱིན་རླབས་འཇུག་ཡ་ལ་ཕན་ཡ། འོ་དེའི་སྒང་ལ་ཡང་ཨ་ནི་ཐ་མལ་གྱི་སྣང་ཞེན་སེལ་ཡ་གི་བག་ཆགས་འཇོག་ཡ་དེ་ལ་ཕན་ཡ། འོ་ད་དེ་འདྲས་ཅིག་རེད་དེ་འདུག་བ། འོ་དེ་འདྲས་ཡིན་དུས་འོ། འདུས་པ་འདི་ཚོ་གང་ལ་ཡང་མི་དགོས་ལ་ཁྱོད་ཚོ་མི་དགོས་པའི་རྐྱེན་ཡང་རེད། གང་ལྟར་ད་མི་ཚེ་གཅིག་ཡིན་ན་ཚར་གཅིག་མ་གཏོགས་དཀའ་ལས་ཁག་པོ་ཞེ་དྲག་རེད། འོ་ད་མི་དེ་དེ་བག་ཆགས་འཇོག་མི་ཤེས་པ་ཅིག་གིས་ལྷ་རེ་རེ་འདུག་འདུག་ཅེས་སྙན་པ་ནང་གི་མི་ཡག་པོ་ཞེ་པོ་རེད། དེ་འདྲའི་བྱས་ཏེ་ཨ་ནི་བདེ་མཆོག་ལམ་གྱི་བོགས་འདོན་བྱས། ད་དེ་ནས་བདེ་མཆོག་ལམ་གྱི་བོགས་འདོན་གྱི་ཐོག་ལ་ཨ་ནི་གཞི་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ལྗགས་བསྙེན་ཅིག་གནང་གི་ཡིན་ན། ཨ་ནི་ཁོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཐོན་ཡོང་གི་རེད། འོ། ཨ་ནི་བདེ་མཆོག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་ཟེར་ན་རྩ་ཁམས་ངོ་བོ་དབྱེར་མེད་ཀྱི་ཨ་ནི་ལུས་དཀྱིལ་ལྷ་བཀོད་པ་དེ་ཡིན་གསུངས་ཡོད་རེད་དེ། ཨ་ནི་ལུས་དཀྱིལ་ལྷ་དེ་ག་བ་ག་བ་རེད་ཟེར་ན་རྩ་གནས་ཀྱི་ཕྱི་ནས་ཡིན་པ་སྐྲ་མཚམས་ཟེར། སྤྱི་གཙུག་ཟེར། རྣ་བ་གཡས་པ། རྣ་བ་ལྟག་པ། རྣ་བ་གཡོན་པ། སྨིན་མཚམས་ཟེར། རྩ་གནས་ཕྱི་ནས་ཕྱི་ནས་ལྷ་དེ་དག་དེ་བཀོད་ཀྱི་འདུག་བ། འོ།